པོས་འདིར་སྲས་གསུམ་ཡོད་པ་ལས། ཆེ་བ་མུ་ནེ་བཙན་པོས་བོད་ཀྱི་རྒྱལ་སྲིད་བཟུང་། བོད་ཀྱི་རྒྱལ་ཐོག་39པ་མུ་ནེ་བཙན་པོས་རྒྱལ་སྲིད་སྐྱོང་བའི་དུས་ཡུན་ཐད་བཞེད་ཚུལ་མི་འདྲ་བ་རེ་ཞིག་ཡོད་ཀྱང་། ལོ་རྒྱུས་སྨྲ་བ་སྤྱིའི་བཞེད་ཚུལ་ལྟར་ན། རྒྱལ་པོ་དེས་རྒྱལ་སྲིད་ལོ་གཅིག་ལས་སྐྱོང་སྐལ་མ་བྱུང་སྟེ། དགུང་ལོ་29འི་ཐོག་ཡུམ་ཚེ་སྤོང་བཟས་དུག་སྤྲད་དེ་བཀྲོངས་ཞེས་ཟེར། ཡོངས་གྲགས་སུ་རྒྱལ་པོ་དེས་ལོ་གཅིག་རིང་རྒྱལ་སྲིད་སྐྱོང་བའི་སྐབས། དབུལ་ཕྱུག་ལན་གསུམ་སྙོམས་ཞེས་དེང་གི་མཁས་པ་དག་གི་བཞེད་ལུགས་ལྟར་ན། རྒྱལ་པོ་དེས་མངའ་འབངས་རྣམས་དབུལ་ཕྱུག་མཉམ་པའི་ཐབས་སུ། ཁྲལ་སྡུད་ཀྱི་སྒྲིག་ཁྲིམས་ལ་ཞིབ་བཤེར་དང་། སྲིད་ཇུས་གསར་པའི་བཀའ་ལུང་ལན་གསུམ་དུ་གྲགས་ཞེས་ཟེར། གང་ལྟར་རྒྱལ་པོ་དེས་སྐབས་དེའི་དུས་སུ་དམངས་ལ་ཕན་པའི་ལས་དོན་རེ་ཞིག་བསྒྲུབས་པར་བསམ། རྒྱལ་པོ་མུ་ནེ་བཙན་པོ་བཀྲོངས་པའི་རྗེས་ཀྱི་ལོ་སྟེ། ཕྱི་ལུགས་800ལོར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྲས་ཐ་ཆུང་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེ་ཇིང་ཡོན་གྱིས་རྒྱལ་སྲིད་བཟུང་། རྒྱལ་པོ་དེས་རྒྱལ་སྲིད་བཟུང་བའི་སྐབས་ལོ་ན་ཤིན་ཏུ་ཆུང་ནའང་། བན་དེ་ཉང་བསྟན་འཛིན་ལ་སོགས་པའི་མཛངས་བློན་ལ་བརྟེན་ནས་རྒྱལ་སྲིད་བཟུང་ཐུབ་པར་བྱུང་། སྤྱིར་བོད་ཀྱི་རྒྱལ་པོ་གོང་མ་རྣམས་ཀྱི་རིང་། བན་དེའམ་དགེ་སློང་རྣམས་ཆོས་ཀྱི་མཁན་པོར་བསྐོས་པ་ཙམ་ལས་ཆབ་སྲིད་ཀྱི་དབང་ཆ་བཟུང་མྱོང་མེད་ཀྱང་། རྒྱལ་པོ་དེའི་དུས་སུ་བོད་ཀྱི་ཆབ་སྲིད་འཛིན་སྐྱོང་ཐད་དགེ་སློང་རྣམས་ཀྱིས་སྲིད་ཀྱི་བྱ་བར་ཞུགས་པའི་སྲོལ་དེ་ཉིད་དབུ་བརྙེས་ཏེ་གཏན་ཆགས་སུ་གྱུར། རྒྱལ་པོ་སད་ན་ལེགས་ཀྱིས་ནང་བསྟན་ལ་བཀུར་སྟི་དང་ཆོས་དད་བྱས་ཏེ། ལྷ་སར་སྐར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་ཞེས་པ་བཞེངས་པ་མ་ཟད། ཡབ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བཞེངས་པའི་བསམ་ཡས་དགོན་སོགས་ལ་ཉམས་གསོའང་མཛད། ལྷག་པར་དུ་རྒྱལ་པོ་དེས་རབ་བྱུང་བཙུན་པ་རྣམས་ལ་བྲན་དང་། ཁྲལ་འཇལ་མི་དགོས་པའི་ཁྲིམས་གཏན་ལ་ཕབ་པ་མ་ཟད། དུས་ཕྱིས་སུ་རབ་བྱུང་བཙུན་པ་རྣམས་སྲིད་ལ་ཞུགས་པ་དང་། འཚོ་རྟེན་དམིགས་བསལ་ཡོད་པ། དེ་བཞིན། བུད་མེད་མཆོག་དམན་ཀུན་གྱིས་ཆོས་སྒོར་ཞུགས་ཆོག་པའི་སྲོལ་དེ་རྒྱལ་པོ་དེའི་དུས་སུ་བྱུང་། ལྷག་པར་དུ་རྒྱལ་པོ་དེས་རྒྱ་གར་ནས་ནང་པའི་བཀའ་དང་བསྟན་བཅོས་མང་དག་ཅིག་བསྒྱུར་དུ་བཅུག་ཡོད་པ་མ་ཟད། བོད་ཀྱི་ལོ་རྒྱུས་ནང་བཀའ་བཅད་རིམ་པ་གསུམ་ཞེས་བསྟན་བཅོས་བསྒྱུར་བའི་ཚེ་ཐ་སྙད་བཀོལ་སྤྱོད་བྱ་ཐབས་དང་། བརྡ་སྤྲོད་ཀྱི་གཞུང་ལུགས་དང་མཐུན་དགོས་པ། ཆོས་གཞུང་ལས་བྱུང་བའི་དོན་དང་འགལ་མི་རུང་བ་སོགས་འགྱུར་གྱི་སྤུས་ཚད་གོང་འཕེལ་དང་། གཅིག་གྱུར་ཡོང་སླད། དཀར་ཆག་ཏུ་ལེགས་སྦྱར་དང་བོད་ཡིག་ཤན་སྦྱར་གྱི་འགྲེལ་བཤད་དང་སྦྲགས་ཚིག་མཛོད་ལྟ་བུའི་སྒོ་ནས་བསྒྲིགས་ཏེ། བཙན་པོས་སྐད་ཐག་བཅད་པའི་རྒྱུ་མཚན་ལས། བོད་ཀྱི་སྐད་ཡིག་དང་རིག་གནས་ལ་ལེགས་སྐྱེས་ཆེན་པོ་ཕུལ་ཡོད། བཙན་པོ་དེའི་དུས་སུ་རྒྱ་ནག་ནང་ཨན་ཧྲི་ཟིང་འཁྲུག་ལངས་བཞིན་ཡོད་པ་དང་། བོད་ཀྱང་དེ་སྔོན་འཇང་དང་འབྲུ་གུ། གར་ལོག་སོགས་དང་དམག་འཁྲུག་བྱུང་བའི་རྐྱེན་གྱིས་དྲག་པོ་དམག་གི་སྒྲིག་འཛུགས་ནི། བཙན་པོ་གོང་མ་རྣམས་དང་བསྡུར་ན་ཅུང་ཟད་ཉམས་དམས་སུ་གྱུར་ཡོད་པའི་རྐྱེན་གྱིས་བོད་རྒྱ་གཉིས་བར་དམིགས་བསལ་གྱི་འཐབ་རྩོད་བྱུང་མེད། དེ་ལས་ལྡོག་སྟེ་རྒྱ་བོད་བར་ཕན་ཚུན་ཕོ་ཉ་དང་སྐྱེས་སོགས་བསྐུར་རེས་ཀྱིས་བོད་རྒྱ་གཉིས་ཆབ་སྲིད་ཞི་མཐུན་གྱིས་གནས་ཡོད་པ་རེད། མདོར་ན། བཙན་པོ་དེའི་སྐབས་སུ་བོད་ཀྱི་ཆབ་སྲིད་བཙན་པོ་གོང་མ་བཞིན་མངའ་ཐང་རྒྱས་ཡོད་པ་དང་། བོད་ཁམས་ལེགས་པར་བསྐྱངས་ཏེ། མཐར་ཕྱི་ལོ་815ལོར་སྐུ་གྲོངས།